གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་286པ་དེ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་གྲོས་དགའ་བ་ཡིན། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། གནས་ཆུང་གི་བཀའ་ལུང་ནས་གནས་ཆུང་ངོ་སྤྲོད་པ་ཞེས་པའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡ་དཔྱད་བརྗོད་ཀྱི་ལས་རིམ་གཅིག་ངོ་སྤྲོད་ཞུ་ཡ་ཡིན། དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་གི་ཚེས་པ་4རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་གི་བརྗོད་གཞི་འདི་ལྟ་བུ་ཆ་མཚོན་པ་ཡིན་ན་བར་ལམ་གནས་ཆུང་གི་ལུང་བསྟན་ཟེར་ན་རེད། བཀའ་ལུང་ཟེར་ན་རེད། དེ་འདྲ་ཅིག་གི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ག་ལ་གང་འཚམ་ཅིག་འོས་བསྡུ་དང་འབྲེལ་བའི་གནས་ཚུལ་ལ་རྡུང་ཁ་བརྒྱབ་པ་ལྟ་བུ། ད་འོས་བསྡུ་དང་འབྲེལ་བའི་ལས་དོན་གྱི་ཐོག་ལ་ཡ་བར་ཆད་གཏོང་པ་ལྟ་བུ་དེ་འདྲ་ཅིག་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཧ་ཅང་གི་ཟིང་ཚ་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་ལྟ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་བཞིན་པ་གཞིར་བཟུང་བྱས་བྱས། དེ་འདྲའི་གི་གནས་ཆུང་གི་བཀའ་ལུང་དེ་ལ་བརྟེན་ནས་གི་སྤྱི་ཚོགས་ནང་ལོགས་ལ་ཡ་རི་བོ་དགེ་ལྡན་པའི་གི་འཐུས་ཚབ་སྤྱི་འཐུས་རྣམ་པ་གཉིས་ལ་ཡ་ད་སྐད་ཆ་སྣ་ཚོགས་ཅིག་ལམ་གླེང་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་དེ་རིང་གི་ལས་རིམ་འདི་ལྟ་བུ་ཆ་མཚོན་པ་ཡིན་ན། གནས་ཚུལ་དེ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དུས་ཡུན་རིང་པོ་མ་ཕྱིན་པ་ལ་ཡ་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཁག་ལ་ཡ་སྐད་ཆ་བཤད་མཁན་ཡིན་ན་འདྲ། རྩོམ་ཡིག་སྤེལ་མཁན་ཡིན་ན་འདྲ། ཅིག་ཉམས་མི་བདེ་ཆུ་མི་བདེ་ནི་ཅིག་བཟོས་བྱས་བྱས། གནས་ཚུལ་དེ་འདྲ་ཅིག་གི་ཐོག་ནས་དེ་རིང་གི་བརྗོད་གཞི་དེ་གནས་ཆུང་གི་བཀའ་ལུང་ལ་བརྟེན་ནས་གནས་ཆུང་ངོ་སྤྲད་པ་ཟེར་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་གི་ལས་རིམ་འདི་ཡིན་པ་ཡིན་ན་གུས་པ་རང་ཉིད་ཀྱི་ཐོག་ནས་དམིགས་བསལ་གྱི་འདི་མ་རེད་འདི་རེད་ཟེར་བྱས་བྱས་དབྱེ་བ་ཕྱེ་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་པ་དང་། ཐག་གཅོད་དེ་བྱས་ནས་བཤད་བཞག་པ་དེ་འདྲ་གང་ཡང་མ་ཡིན་པ་བྱས། གཙོ་ཆེ་ཤོས་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ཡ་ད་ལྟའི་ཆ་ལ་ཡ་འགྲོ་བཞིན་པའི་གི་རྩོམ་ཡིག་མང་པོ་ཡོད་པའི་ནང་ལོགས་ནས་ད་རྩོམ་ཡིག་20སྐོར་ཅིག་རྣམ་པ་ཚོ་ལ་ཡ་ཐུང་ཐུང་བྱས་བྱས་རྩོམ་ཡིག་གི་ནང་དོན་དེ་ཡང་རྡོག་རྡོག་བྱས་བྱས། དེ་ཡང་རྩོམ་ཡིག་ཁ་ཤས་དག་ཆ་དང་དེ་འདྲའི་གི་ཐོག་ནས་ཁྲ་ལ་ཕྲན་བུ་ཅིག་བཅོས་དགོས་ཡ་འདྲ་པོ་དེ་འདྲ་ཡོད་པ་དེ་གི་དེ་ཁོ་བརྒྱུད་ལམ་འདི་སྤུས་དག་པོ་ཅིག་ཡོང་ཡ་ཆེད་དུ་ལ་བཅོས་བཞག་པ་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་བྱས། འདིའི་གི་གནས་སྟངས་ཀྱི་ཐོག་ནས་མཚོན་ཐུབ་ཡ་འདི་ད་ད་ལན་གྱི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ཡ་གནས་ཆུང་གི་བཀའ་ལུང་བེད་སྤྱོད་བཏང་པ་འདི་གིས་ག་རེ་ལ་ཕན་འདུག་འོས་བསྡུ་གི་ལས་རིམ་དེ་ལམ་འགྲོ་འགྲོ་ཡ་ཟེར་ན་འགྲིག་གི་འདུག་ལམ་ལྷོང་ཡོང་ཡ་ཟེར་ན་འགྲིག་གི་འདུག་དེའི་ཐོག་ལ་ཡ་ཕན་ཐོགས་ཅིག་བྱུང་འདུག་དང་མི་འདུག་ཡང་ཕྱོགས་གཞན་པ་གཅིག་ནས་ཀྱི་གནས་ཆུང་གི་བཀའ་ལུང་དེ་ལ་བརྟེན་ནས་ཀྱི་ད་ཁོ་རང་ཚོ་གི་བཀའ་ལུང་དེ་བཀྲམ་མཁན་ཟེར་ན་འགྲིག་གི་འདུག་གོ་སྒྲིག་གནང་མཁན་ཟེར་ན་འགྲིག་གི་འདུག་འདི་དང་འབྲེལ་བ་ཆགས་པ་དེ་གི་དེ་གི་སོ་སོ་གི་བསམ་ཚུལ་ནང་བཞིན་ཅིག་གི་འདོད་པ་ཅིག་འགྲིག་གི་འདུག་དང་མི་འདུག་དེའི་ཐོག་ནས་ཀྱི་གནོད་མཁན་དེ་སུ་རེད་འདུག་གནས་ཆུང་བཀའ་ལུང་ལ་བརྟེན་ནས་ཀྱི་ཕ་རོལ་པོ་རོང་དགེ་ལྡན་པའི་གི་འཐུས་ཚབ་རྣམ་པ་གཉིས་མི་མང་ལ་ཡ་ཅིག་གི་ཡང་མ་དག་པ་ཡིན་པ་དང་མ་འགྲིག་པ་ཡིན་པ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ངོ་སྤྲོད་བྱས་འདུག་དང་། ཡང་མིན་ན་ཕྱོགས་གཞན་པ་ཅིག་ནས་གནས་ཆུང་ཁོ་རང་ཡང་སྤྱི་ཚོགས་ནང་ལ་ངོ་སྤྲོད་ཅིག་ཆགས་ཀྱི་འདུག་དེ་ཚོའི་སྐོར་ལ་ཡ་ད་རྩོམ་ཡིག་20སྐོར་ཅིག་རྣམ་པ་ཚོ་ལ་ཡ་སྒྲོག་སྦྱང་ཞུས་པའི་ཐོག་ནས། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྤྱི་བཏང་རྩོམ་ཡིག་སྤེལ་ཐུབ་ཟེར་དུས་སྒང་ལ་ཡ་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་ཡོད་ངེས་རིགས་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ད་དེ་ནང་ལོགས་ལ་རྩོམ་པ་པོ་ལ་སོགས་པ་སྣ་ཚོགས་ཅིག་གི་ཐོག་ནས་ཁོ་རང་ཚོ་དགོངས་ཚུལ་དེ་མ་འདྲ་མ་འདྲ་བྱས་བྱས་མི་མང་ལ་ངོ་སྤྲོད་བྱེད་ཡ་དེ་མི་མང་དཀྱུས་མའི་གི་བསམ་བློ་ཙམ་མ་ཡིན་པ། འདི་གི་ཐོག་ནས་སྤྱི་ཚོགས་ཀྱི་ནང་གི་བསམ་བློ་ཅིག་ག་ལ་གང་འཚམ་ཅིག་མཚོན་ཐུབ་ཀྱི་རེད་བསམ་བསམ་ཅིག་དང་། མ་འོངས་པའི་གི་ཤུལ་བཞག་ལོ་རྒྱུས་ནང་ལོགས་ཡིན་པ་ཡིན་ན་ཡང་སྐབས་དེ་དུས་གནས་ཆུང་གི་བཀའ་ལུང་བེད་སྤྱོད་བཏང་པ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་ག་རེ་བྱུང་འདུག་དེ་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ད་དཔེ་མཚོན་ཙམ་ཞིག་རེད། ངོ་དེབ་ཀྱི་བརྒྱུད་ལམ་ཕལ་ཆེ་བ་ཅིག་ནས་ཀྱི་རྩོམ་ཡིག་བསྒྲུགས་བཞག་པ་ཅིག་མ་གཏོགས་དེ་ལས་གཞན་པའི་གི་ཝི་ཅེཊ་དང་ད་ག་ནང་བཞིན་གྱི་ད་བརྒྱུད་ལམ་གཞན་པ་མང་པོ་ཞེ་པོ་ཡོད་རེད་བ། དེ་ཚོའི་ཐོག་ལ་བསྒྲུགས་བཞག་མཁན་དེ་འདྲས་ཆགས་ཀྱི་ཡོད་མ་རེད་ལ། ལྷག་པར་དུ་བོད་ནང་ལོགས་ནས་དགོངས་ཚུལ་དེ་འདྲའི་ཏན་ཏན་མང་པོ་ཡོང་གི་ཡོད་ས་རེད། དེ་ཚོ་ཚུར་བསྒྲུགས་བཞག་པ་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་གྱི་ནས་ཞུ་ཡ་ཡིན། དེ་ཡིན་དུས་གཙོ་ཆེ་ཤོས་ངོ་དེབ་དང་འབྲེལ་བའི་ཐོག་ནས་རྩོམ་ཡིག་ཚུར་བསྡུས་བཞག་པ་ཅིག་ཆགས་དུས་སྒང་ལ་ཁོ་ཁྱབ་རྒྱ་དེ་སྤྱི་ཡོངས་ཀྱི་ཆུང་ཆུང་ར་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་མི་སྣ་དེ་ས་ཁུལ་འདྲ་དང་མི་འདྲ་མང་པོ་ཞེ་པོ་ཅིག་ནས་ཕེབས་བསྡད་ཡོད་པ་བྱས། ད་དེའི་གི་རྩོམ་ཡིག་20། ལྷག་ཅིག་ངོ་སྤྲོད་ཞུ་ཡ་དེའི་གི་རྩོམ་ཡིག་དེ་ཚོ་ཡིན་པ་ཡིན་ན་ཡང་ཁུངས་ཡོད་ལུང་ཡོད་བྱས་བྱས། ཁུངས་དང་དཔང་རྟགས་དང་མ་སོང་ན་ཚང་མ་ལོ་གནམ་འོག་གསར་འགྱུར་ཚན་པའི་གི་བརྒྱུད་རིམ་འདི་གི་ཉར་ནས་མི་སུ་ལ་ཡིན་པ་ཡིན་ན་ཡང་བསྟན་ཡ་ཡོད་པ་ཅིག་མ་གཏོགས་དེ་མ་བྲིས་མཁན་ཅིག་བྲིས་བཞག་འགྲེལ་བཤད་མ་བརྒྱབ་མཁན་ཅིག་བརྒྱབ་བཞག་བྱས་བྱས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་བཞག་པ་དེ་འདྲའི་གང་ཆགས་ཀྱི་ཡོད་མ་རེད་བྱས་བྱས། རྩོམ་པ་པོ་22ཙམ་ཅིག་གིས་རྩོམ་ཡིག་དེ་ཚུར་རུག་རུག་བྱས་ཡོད་རེད། དེ་ནས་རྩོམ་པ་པོ་དེ་གྱད་དེ་གི་མཚན་དེ་དབྱིན་ཇི་གི་ནང་ལ་ཡོད་པ་དང་བོད་ཡིག་ནང་ལ་ཡོད་པ་སྣ་ཚོགས་ཅིག་ཡོད་པ་དང་། ད་ག་ནང་བཞིན་གྱི་རྩོམ་པ་པོ་གི་མིང་ཆ་ཚང་ཡོད་པ། དེ་ནས་སྨྱུག་མིང་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡ་སྐབས་ཐོག་དེ་ལ་བོད་ཡིག་རང་སྒང་ནས་དབྱིན་ཇི་དེ་ཚོ་བོད་ཡིག་རང་སྒང་ལ་ཡ་ཕབ་བྱས་བྱས་བོད་སྐད་རང་གི་ཐོག་ནས་མིང་དེ་གི་དེ་ངོ་སྤྲོད་ཞུ་ཡ་དང་། དེ་ཡང་མིང་དེ་ཕྱེད་ཀ་ཕྱེད་ཀ་ཙམ་ཅིག་ངོ་སྤྲོད་ཞུས་ཡོད་རེད། ད་དེ་ནས་རྩོམ་ཡིག་དེ་ཚོ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གིས་གཟིགས་བདེ་བ་དང་གོ་བདེ་བ་བྱས་བྱས། ད་དེ་ཡང་རང་དབང་གི་ཐོག་ནས་གང་ཟག་སོ་སོ་རང་ཉིད་ཀྱི་ངོ་དེབ་སྒང་ལ་བཀོད་བཞག་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བརྗོད་གཞི་ཡིན་པ་ཡིན་ན་ཡང་གནས་ཆུང་གི་བཀའ་ལུང་དང་ཐད་ཀར་འབྲེལ་བ་ཆགས་པ་དང་། དེ་ནས་བརྗོད་གཞི་གི་གནད་དོན་ཡིན་པ་ཡིན་ན་ཡང་མ་འདྲ་མ་འདྲ་བའི་ཐོག་ནས། སྤྱིར་བཏང་ལས་རིམ་གཅིག་གི་ཐོག་ལ་ཡ་མི་མང་པོ་ཅིག་གདན་འདྲེན་ཞུས་ནས་བསམ་ཚུལ་ཅིག་སྤུངས་དགོས་ཡོད་པ་ཡིན་ན་ཧ་ལས་པའི་དུས་ཚོད་མང་པོ་ཟ་གི་ཡོད་རེད། དེ་ཡིན་དུས་ད་དུས་ཚོད་མང་པོ་ཟ་མ་དགོས་པའི་ཐོག་ནས་རྩོམ་ཡིག་གི་ནང་དོན་རྡོག་རྡོག་བྱས་བྱས། དེ་ནས་དོན་སྙིང་ལྡན་པ་དེ་གི་དེ་མར་ངོ་སྤྲོད་ཞུ་ཡ། དེ་ཡང་མི་ལྔ་ཙམ་མ་ཡིན་པ་10་15ཙམ་མ་ཡིན་པ་མི་22ཙམ་གྱི་བསམ་ཚུལ་ཅིག་ཕྱོགས་གཅིག་ལ་སྤུངས་ཐུབ་ཡ་ཅིག་གི་གནད་དོན་གྱི་ཐོག་ལ་རྩོམ་ཡིག་དེ་ཚོ་རིམ་པས་ངོ་སྤྲོད་ཞུ་གི་ཡིན། ལགས་རེད། ད་དེ་ནས་རྩོམ་ཡིག་དང་པོ་དེ་རྩོམ་ཡིག་གཞན་པ་དང་མ་འདྲ་བ་བྱས་ནས་ཆ་ཚང་བ་འདྲ་ཅིག་ཀློག་ཐུབ་ཡ་ཅིག་གི་འབད་བརྩོན་ཞུ་གི་ཡིན། གནས་ཆུང་རྣམ་ཐར་སྐུ་བསྟོད་མ་ཟེར་བྱས་ནས་མིང་བཏགས་འདུག་ཨ། དང་པོ་ཁྱོད་རང་བྷ་ཏ་ཧོར་དུ་བཞུགས། དེ་དུས་པེ་ཧར་རྒྱལ་པོའི་བློན་པོ་མཛད། ཁྱོད་ཀྱི་མཚན་ལ་རྡོ་རྗེ་གྲགས་ལྡན་གསོལ། མུ་སྟེགས་བཙན་པོས་ཧོར་ཡུལ་རྡུལ་དུ་བརླགས། རྒྱལ་པོའི་ཕུང་འདྲེ་བསད་ནས་བོད་ལ་ཕུད། བར་དུ་ཁྱོད་རང་གུང་ཐང་ཚལ་དུ་བཞུགས། དེ་དུས་སློབ་དཔོན་པདྨས་དམ་དུ་བཏགས། ཁྱོད་ཀྱི་མཚན་ལ་དཀོར་བདག་སྲུང་མ་གསོལ། གུང་ཐང་ལྷ་ཁང་མེ་ཡི་ཞལ་དུ་བཏབ། མཁན་པོའི་གདུང་འདྲེ་བསད་ནས་ཆུ་ལ་གཡུགས། ཐ་མ་ཁྱོད་རང་འབྲས་སྤུངས་འདབས་སུ་བཞུགས། དེ་དུས་ཅོག་པོ་བླ་མའི་མནའ་ཆུ་བླུད། ཁྱོད་ཀྱི་མཚན་ལ་གནས་ཆུང་ཆོས་སྐྱོང་གསོལ། རྒྱལ་བ་ཐུབ་བསྟན་རྒྱ་མཚོ་དུག་གིས་བཀྲུངས། གཞུང་གིས་ཡུལ་འདྲེ་བསད་ནས་ཀོང་ཡུལ་ཕུད། ད་ལྟ་ཁྱོད་རང་རྡ་རམ་ས་ལ་བཞུགས། གནས་ཆུང་རྡོ་རྗེས་ཁྱོད་ལ་སྨྱོ་ཆུ་བླུད། ཁྱོད་ཀྱི་མིང་ལ་སྲུང་མ་དམར་པོ་གསོལ། ཆོལ་ཁ་གསུམ་པོའི་བར་ལ་ཁྲག་བཞིན་དཀྲུགས། དམངས་ཀྱིས་རྒྱ་འདྲེ་བསད་ནས་རྒྱ་ལ་ཕུད། ཅེས་བྱས། རྩོམ་ཡིག་དང་པོ་དེ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནས་ཤེས་རབ་ཟེར་བ་གཅིག་གི་ངོ་དེབ་ཀྱི་ཐོག་ལ་ཡ་བྲིས་པའི་རྩོམ་ཐུང་འདི། མི་ཁོག་འདྲེ་དང་ལྷ་ཁོག་མི་ཞུགས་པའི་དུས་འདིར། ལྷ་འདྲེ་གཉིས་ཀྱི་མིང་འཛིན་པ་ཚོས་ལོག་བཤད་གང་ཞིག་བྱས་ཀྱང་། དེས་དྲང་བདེན་གཉིས་ལ་ཕམ་པ་བྱེད་མི་ཐུབ། ཁྱོད་གཉིས་ནི་དྲང་བདེན་གྱི་བཀའ་དྲིན་ཡིན། ཁྱོད་གཉིས་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཞིག་ལས་མཚན་སྨད་ཞུ་མཁན་ཞིག་མིན་པར་ང་ཚོས་གསལ་པོ་ཤེས། ཅེས་བྱས། ཁྱོད་གཉིས་ཟེར་དེ་ཡ་དེ་དགེ་ལུགས་པའི་སྤྱི་འཐུས་རྣམ་པ་གཉིས་ལ་ཞུ་གི་ཡོད་རེད། ཆོས་སྐྱིད་ཟེར་ཡ་གཅིག་གི་ངོ་དེབ་ནང་ལོགས་ལ་བཀོད་ཡ་བྱས་པ་ཡིན་ན། སྐུ་ཞབས་འདི་དེ་རིང་མ་གཏོགས་མཐོང་མྱོང་མེད། དེ་རིང་ཁོས་གསར་འགོད་པར་ལན་འདེབས་དེ་ཕལ་ཆེ་བ་ཉན་པ་ཡིན། ཁོས་བཤད་སྟངས་ལ་ལྟོས་ན། དད་པ་ལོག་སྤྱོད་བྱས་ནས་མི་མང་ཉམ་ཆུང་ཚོ་མགོ་སྐོར་གཏོང་མཁན་ཞིག་ཨ་ན་མ་ན་ཞིག་གི་ཚོར་སྣང་ཆེན་པོ་བྱུང་། ཅེས་བྱས། མཐའ་མ་དེ་ད་འབྲོག་པའི་སྐད་ནང་ལོགས་ལ་ཨ་ན་མ་ན་ཟེར་དུས་སྒང་ལ་ཡང་། དངོས་གནས་དྲང་གནས་ཅིག་ཡིན་པ་ཅིག་གི་ཚོར་སྣང་བྱུང་ཟེར་གྱི་ཡོད་རེད་བ། མི་མགོ་སྐོར་གཏོང་མཁན་ཅིག་ཡིན་པ་ཅིག་ད་དེ་སྐུ་ཞབས་འདི་ཟེར་ཡ་དེ་གནས་ཆུང་རྡོ་རྗེ་ཟེར་མཁན་སྐུ་ཞབས་དེ་ལ་ཞུ་གི་ཡོད་རེད། ད་དེ་ནས་ཆོས་འཕེལ་ཟེར་ཡ་ཅིག་གི་ངོ་དེབ་ཀྱི་ཐོག་ལ་བྲིས་ཡ་བྱས་པ་ཡིན་ན། མི་ཡི་ཁོག་ལ་མི་འཛུལ་ནས། ད་ལྟའི་དུས་ལ་ལྷ་འདྲེ་རྙོག་བོད་དེ་རྒྱ་ལ་ཤོར་བའི་དུས། ལྷ་མི་གཉིས་ཀ་བྲོས་ནས་སོང་ཟེར་བྱས་བྱས། དེ་འདྲ་ཅིག་བཀོད་ཤག་དེ་ནས་འབྲོང་གཉན་ཞེས་པའི་མི་གཅིག་གི་ངོ་དེབ་ནང་ལ་བྲིས་ཡ་བྱས་པ་ཡིན་ན། གང་ལྟར། སྟོན་པའི་བཀའ་ལའང་བསྲེག་བཅད་བརྡར་གསུམ་གྱི་དཔྱད་པ་བྱེད་ནུས་པའི་འདུས་སྡེ་ཆེན་པོ་དེ་འདྲ་ཞིག་འདུག་གདན་ས་གསུམ་ཟེར་དགོས་རེད། འཇིག་རྟེན་པའི་དྲེགས་པ་ཞིག་ཁྲིད་ནས་མགོ་འབུལ་ལུས་འབུལ་གྱི་བཀའ་ལུང་བཤུ་ཟུར་བྱས་པ། འོས་བསྡུའི་ཆབ་སྲིད་ཆེད། དཀྲུག་ཤིང་སྤེལ་བ་ལས་གཞན་གང་ཡང་མ་རེད་ཟེར་བྱས་བྱས། དེ་འདྲའི་ཅིག་ སྡོམ་ཅིག་བརྒྱབ་གནང་ཤག་ད་དེ་ནས་འབྲུག་པའི་ཟེར་ཅིག་འདུག་ཁོང་གི་ངོ་དེབ་ཐོག་ལ་ཡ། ལྷ་མི་འདྲེ་གསུམ་གྱིས་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་མ་གནང་ཞེས་བཤད་ཀྱི་འདུག་མཐར། ལྷ་མི་འདྲེ་གསུམ་གྱིས་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་གནང་བཞིན་འདུག་དེ་ལྟར་ང་ཚོ་ལ་རེ་བ་མེད་པ་ཆགས་པ་རེད་ཅེས་བྱས་འདི་བྲིས་ཤག་ད་དེ་ནས་བྱམས་པ་ཟེར་བ་ཅིག་གིས་ངོ་དེབ་ཐོག་ལ་བཀོད་ཡ་བྱས་པ་ཡིན་ན། ཁོང་གཉིས་ནི་ལྷ་སྲུང་མ་ཡིན། ཕྱོགས་སུ་ལྷུང་བའི་མི་རེད། ཆབ་སྲིད་ནག་པོ་འཁྲབ་དགོས་བསམ་ནས་གདན་སར་སླེབས་ཀྱང་ལམ་འགྲོ་རྒྱུ་ཁག་པོ་རེད། དེ་གང་ཡིན་ཞེ་ན། གདན་ས་འདིར་རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡོད་ཙང་། ཁོང་གཉིས་ཀྱིས་བྱ་ངན་ཇི་ལྟར་བསྐྱངས་ཡང་བསླུ་བྲིད་ནམ་ཡང་མི་ཐུབ་ཟེར་བྱས་བྱས། ཁོང་གཉིས་ཟེར་ཡ་དེ་གནས་ཆུང་རྡོ་རྗེ་དང་། གནས་ཆུང་གི་སྐུ་རྟེན་གཉིས་དེ་པར་དུ་བཞག་ཤག་དེ་གི་གཤམ་ལ་ཡ། ད་དེ་ནས་ཀརྨ་ཟེར་ཡ་ཅིག་གི་ངོ་དེབ་ཀྱི་འོག་ལ་བྲིས་ཡ་བྱས་པ་ཡིན་ན། དགོས་དུས་ནུས་པ་མེད་ཀྱང་ཡིད་ཆེས་བྱེད་མཁན་ནང་ཁུལ། ཁུངས་མེད་འུར་གཏམ་སྒྲོག་ནས་ནང་འཁྲུག་སློང་མཁན་ལྷ་འདྲེ་ཟེར་བྱས་བྱས། ད་སྤྱིར་བཏང་དགོས་པའི་དུས་ལ་ཡ་ནུས་པ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཡིད་ཆེས་བྱས་བསྡད་མཁན་དེ་ད་བོད་པ་ནང་ཁུལ་ཡང་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁུངས་མེད་པའི་གི་ཁུངས་ལུང་མེད་པའི་གི་འུར་གཏམ་སྒྲོག་གི་འདུག་དེ་གི་ནང་འཁྲུག་སློང་གི་འདུག་དེ་འདྲས་ཀྱི་ལྷ་འདྲེ་དེ་ཟེར་བྱས་བྱས་དེ་བྲིས་ཤག་ད་དེ་ནས་ཨ་མཆོག་སྤྲུལ་སྐུ་ཟེར་ཡ་ཅིག་གི་ངོ་དེབ་སྒང་ལ་ཡ། བོད་ཀྱི་གཏམ་དཔེ། མི་འུ་ཐུག་ནས་ལྷ་ལ་དྲིས། ལྷ་འུ་ཐུག་ནས་རྫུན་བཤད་ཟེར་བྱས་བྱས། དེ་གི་སྡོམ་དེ་བྲིས་གནང་ཤག་ད་དེ་ནས་འཕྲིན་ལས་ཟེར་བ་ཅིག་གི་ངོ་དེབ་ཀྱི་ཐོག་ལ་ཡ་བྲིས་ཡ་བྱས་པ་ཡིན་ན། གནས་ཆུང་གྲྭ་ཚང་དར་ནག་ཚོགས་པའི་རྐུབ་ལ་རྒྱུགས། སྤྱི་འཐུས་གཉིས་ལ་བཀའ་ལུང་རྫུན་མ་ཕབ། དགེ་ལུགས་སྤྱི་འཐུས་གཉིས་ཟེར་གྱི་ཡོད་རེད་བ། དེ་ལ་བརྟེན་ནས་གནས་ཆུང་གྲྭ་ཚང་དང་གནས་ཆུང་ཆོས་རྒྱལ་གཉིས་ཀར་དད་ལྡན་མང་ཚོགས་ཡིད་ཆེས་ཡོངས་སུ་བརླགས་ནས་ཞབས་འདྲེན་ངོ་མ་ཆགས་སོང་། དེ་བྲིས་ཤག་དེ་ནས་བསྟན་འཛིན་ཟེར་མཁན་གཅིག་གི་ངོ་དེབ་ནང་ལོགས་ལ་ཡ། ལྷ་འདྲེའི་ལུང་བསྟན་དང་ས་འོག་དར་ཐག་ཟུར་པ་རོ་ལངས་ཀྱི་དཔུང་སྒྲིག་མིག་བཙུམ་ནས་དགྲ་ཤ་ལེན་པ། སྙིང་རྗེ་སྐྱེས་ནས་མ་ཡིན་པ། ཁྲིམས་དང་མི་མཐུན་པའི་འོས་བསྐོ་རྒྱུ་སོགས་ལས་ལྡོག་སྟེ། སོ་སོའི་ཀླད་པ་སོ་སོས་བེད་སྤྱོད་བཏང་ནས། བོད་མི་རིགས་དང་རྒྱལ་ཁབ་གཙུག་ཏུ་བཀུར་མཁན་ཞིག་འོས་ལ་འདེམས་དགོས་ཟེར་བྱས་བྱས་འོས་འཕེན་སྟངས་དེ། བོད་མི་རིགས་དང་རྒྱལ་ཁབ་གཙུག་ལ་བཀུར་མཁན་ཞིག་འཕེན་དགོས་ཀྱི་རེད་མ་གཏོགས། དེ་ནི་ཁྲིམས་དང་མི་མཐུན་པ་དང་འོས་ཤོག་རྐུ་མ་རྒྱག་མཁན་དང་། དེ་ནི་སྙིང་རྗེ་གི་ཐོག་ནས་མ་ཡིན་པ་བྱས་ནས་དགྲ་ཤ་ལེན་བསྡད་མཁན། དེ་ནི་དཔུང་སྒྲིག་བྱེད་ཡ་ལ་སོགས་པ་དེ་འདྲའི་གནས་སྟངས་ཅིག་བྲིས་གནང་ཤག་ད་དེ་ནས་ལྷ་འཛོམས་ཟེར་ཡ་ཅིག་ངོ་དེབ་སྒང་ལ་བཀོད་བྱས་པ་ཡིན་ན། སྤྱི་ཚོགས་དཀྲུག་མཁན་གཏེ་པོ་གཉིས་བྱུང་ཡོད། 2016ལོར་སྤྱི་ཚོགས་དཀྲུག་མཁན་གཏེ་པོ་ཟམ་གདོང་བླ་མ་དང་། 2026ལོར་སྤྱི་ཚོགས་དཀྲུག་མཁན་གཏེ་པོ་གནས་ཆུང་རེད་འདུག་དེ་བྲིས་ཤག་ད་དེ་ནས་ཕུན་ཚོགས་ཟེར་ཡ་ཅིག་གི་ངོ་དེབ་ནང་ལ་བཀོད་ཡ་བྱས་པ་ཡིན་ན། མངོན་ཤེས་ཡོད་ན། པཎ་ཆེན་རིན་པོ་ཆེ་ད་ལྟ་གང་དུ་ཡོད་མེད་དང་གནས་སྟངས་གང་འདྲ་ཆགས་ཡོད་མེད་ཅིག་ལབ་དང་། མི་ཁོག་ལ་ལྷ་ཞུགས་འདུག་གམ། ལྷ་ཁོག་ལ་མི་ཞུགས་འདུག་ངས་ལྟ་ཆོག་འོ་འདི་བྲིས་ཤག་ད་དེ་ནས་འཇམ་དབྱངས་ཞུ་བ་གཅིག་གི་ངོ་དེབ་ཐོག་ལ་ཡ། གནས་ཆུང་སྐུ་རྟེན་ཆེན་མོ། ཁ་རོག་བཞུགས་རོགས་གནང་དང་། ལྷ་མིན་འདྲེ་མིན་ཁྱེད་ཀྱིས་བཙན་བྱོལ་སྤྱི་ཚོགས་དཀྲུགས་སོང་ཟེར་གྱིན་བྲིས་ཤག་དེ་ནས་བསོད་ནམས་ཟེར་ཡ་གཅིག་གི་ངོ་དེབ་སྒང་ལ་བྲིས་ཡ་བྱས་པ་ཡིན་ན། དར་ནག་གི་ལྟ་བ་འཛིན་མཁན་འདི་ཚོས་སྔོན་ཆད་ཀྱང་གནས་ཆུང་བེད་སྤྱོད་བཏང་སྟེ། བླ་བྲང་ནས་དགེ་འདུན་ཆོས་འཕེལ་ཕུད་ཚུལ་བརྗོད་ཡོད། ད་ལྟ་ཡང་གནས་ཆུང་བེད་སྤྱོད་གཏོང་ནས་བོད་ཀྱི་སྤྱི་སེམས་ཅན་ཚོ་ལ་རྒོལ་བཞིན་ཡོད་པས། དར་ནག་ནི་བོད་ཀྱི་གོ་རྟོགས་སད་པའི་དགྲ་བོ་ཡིན་པ་གསལ་བོ་རེད་ཟེར་ནས། བླ་བྲང་ཟེར་དུས་སྒང་ལ་ཨ་མདོ་བླ་བྲང་ལ་ཡ་སྔས་མ་དགེ་འདུན་ཆོས་འཕེལ་ཁོང་བླ་བྲང་གི་ཕྱི་ལོགས་ལ་ཕེབས་ཡ་དེ་གནས་ཆུང་དང་མ་འགྲིག་ནས་བྱུང་བ་རེད་ཟེར་སྐད་ཆ་ཅིག་བཀྲམ་གི་ཡོད་ས་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་རེད་ཤག་ད་དེ་ནས་བློ་གྲོས་ཟེར་ཡ་ཅིག་གི་ངོ་དེབ་སྒང་ལ་ཡ་བྲིས་ཡ་བྱས་པ་ཡིན་ན། ལྷ་ཁོག་མི་ལ་ཞུགས། མི་ཁོག་ལྷ་ལ་ཞུགས་པའི་དུས་ངན་འདིར། མི་འགའ་ཤས་ཆོལ་ཞེན་གྱི་སྐྲན་ནད་ཁོ་ནས་བཟི་སྟེ། རི་བོ་དགེ་ལྡན་པ་སྤྱི་ལ་མཚན་གཞི་དམའ་འབྱིན་བཟོ་ཡ་དང་། དགེ་འདུན་ནང་ཁུལ་དབྱེན་དཀྲུག་བཟོ་ཡ། ཡང་སྒོས་ཆོས་བརྒྱུད་སྤྱི་འཐུས་ཚོར་ནག་པོ་བཟོ་ཡ་ཇུས་ངན་བཤམས་ཏེ། ཁོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བེད་སྤྱོད་བཏང་ནས་ནག་པོ་བཟོ་ཨེ་ཐུབ་དང་། གནས་ཆུང་བེད་སྤྱོད་བཏང་ནས་ནག་པོ་དང་འབུར་འཇོམས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གཏོང་བཞིན་འདུག་ཟེར་ནས་དེ་བྲིས་ཤག་ད་དེ་ནས་ཨ་པན་ཟེར་བ་གཅིག་གིས་ངོ་དེབ་སྒང་ལ་བྲིས་ཡ་བྱས་པ་ཡིན་ན། ཁ་སང་ཡེར་པ་ཡི་སྲང་ལམ་ཐད་གཏོང་དུ། ཁམས་རྫ་ཆུ་ཁ་བའི་བུ་མོ་ལོ་ཆུང་འདིས་ཡིག་སྐད་ཆང་གཅིག་གི་ཆེད་དུ་མིག་ཆུ་གཏོང་སོང་ལ། དེ་དང་འདྲ་བར་ལོ་ཆུང་མང་པོས་ཁོང་གི་མིག་ཆུ་ལ་རིན་ཐང་མཐོང་། འོན་ཀྱང་བཙན་བྱོལ་བའི་མྱི་རྒན་ཚོས་ལྷ་འདྲེའི་ཆོ་འཕྲུལ་དང་གཟུགས་མེད་རྒྱུ་མེད་ཤ་མོ་གཡོག་རིགས་དང་། གབ་རྩེད་ཀྱིས་དུས་འདའ་བ་ལས་སྐད་ཡིག་གི་ཆེད་དུ་མིག་ཆུ་གཏོང་མྱོང་མཁན་མེད། བྱས་ཙང་དེ་བྱེད་དུས་ད་ད་ལྟ་ཡེར་པ་ཡི་སྲང་ལམ་ཟེར་དེ་བོད་ནང་ལོགས་ལ་ཡེར་པ་ཟེར་མཁན་མི་དེ་གིས་ད་ཐད་གཏོང་གི་ལམ་ནས་རྫ་ཆུ་ཁ་བ་བུ་མོ་གཅིག་གིས་བོད་ཀྱི་སྐད་ཡིག་ཆེད་དུ་མིག་ཆུ་ཞེ་པོ་བཏང་གི་འདུག་དེ་ལ་ཡང་མི་ཚང་མ་གིས་ཞེ་དྲག་གི་ཡིད་སྨོན་ཤོར་ཤག་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ལྷ་འདྲེ་གི་ཆོ་འཕྲུལ་ལ་ཡང་དེའི་གི་ཐོག་ནས་དེ་ནི་ཤ་མོ་གཡོག་རེས་བྱེད་བསྡད་ཡ་ལ་སོགས་པ་གནས་ཚུལ་དེ་ཚོ་ཐོག་ལ་གསུངས་འདུག་བ། ད་དེ་ནས་བློ་བཟང་ཟེར་ཡ་མི་གཅིག་གི་ངོ་དེབ་སྒང་ལ་བྲིས་ཡ་བྱས་པ་ཡིན་ན། སྐུ་ཡི་ཡོངས་འཛིན་གླིང་རྡོ་རྗེ་འཆང་དགོངས་པ་རྫོགས་ཁར། ཡང་འདྲེ་ངན་འདིས། སྙུང་གཞི་འོལ་ཚོད་ཀྱིས་ཉིན་གསུམ་ནང་བར་ཆད་མ་བྱུང་ན་ཉེན་ཁ་མེད་པར་ཁས་ལེན་བྱེད་ཅེས་བཤད་ཀྱང་། ཉིན་དྲུག་བདུན་གྱི་རྗེས་སུ་དགོངས་པ་རྫོགས། ཡོངས་འཛིན་རྡོ་རྗེ་འཆང་སྐུ་གཤེགས་པ་དེ། རྒྱལ་བ་རིན་པོ་ཆེ་གི་སྐུ་གེགས་རྣམས་གནས་ཆུང་ཁོ་པས་ཆེ་གེགས་ཆུང་བསྒྱུར་བྱས་པ་ཡིན་མདོག་བྱས་པ་སོགས། ད་བར་ཧོར་འདྲེ་འདིས་བོད་ཀྱི་བསྟན་སྲིད་ལ་གནོད་པ་སྐྱེལ་བ་མང་པོ་ཡིན་ཡང་། སྲོག་བཅད་སར་གླང་འཁོར་ཟེར་བ་ལྟར་བོད་པ་འདི་ཚོ་ན་ཟུག་ཐེབས་ཡ་མེད་པ་གང་ཡིན་ནམ་ཟེར་ཏེ་བྲིས་ཤག་ད་དེ་ནས་ལུང་རྟོགས་ཟེར་ཡ་ཅིག་གི་ངོ་དེབ་སྒང་བྲིས་ཡ་བྱས་པ་ཡིན་ན། ངོ་དེབ་དེ་རང་ལ་ཡ་གནས་ཆུང་རྡོ་རྗེ་ཟེར་བའི་སྐད་ཆ་ཤོད་བཞིན་པའི་བརྙན་དེ་བཞག་བྱ། ཁོས་དེ་ལ་བརྙན་དེ་བཞག་ད་ཁོ་རང་གིས་བྲིས་ཡ་དེ་ལ། ཁོང་གིས་གྲོས་ཚོགས་ནང་ལ་གོང་ས་མཆོག་གི་བཀའ་ལ་གྱེན་ལོག་བྱེད་མཁན་འདུག་ཟེར། སྤྱི་འཐུས་རྒྱུན་ལས་ལ་འབོད་སྐུལ་ཡིན། ཁོང་ལ་སྐད་ཆ་དྲིས་ནས་གྱེན་ལོག་པ་དེ་སུ་ཡིན་མིན་རྩད་གཅོད་གནང་རོགས། ཞེས་རེ་འབོད་ཞུས་པ་མ་ཟད། ཡང་ཁོང་གིས། གཤམ་དེར་འོས་བསྡུ་སྒྲིག་གཞིའི་པར་ཞིག་བཏང་ནས། ད་ལན་གྱི་གནད་དོན་དེ་འོས་བསྡུ་སྒྲིག་གཞི་དང་འགལ་མིན་གཟིགས་རོགས་ཞེས་འབོད་སྐུལ་ཡང་གནང་འདུག་དེ་བྱེད་དུས་ད་ད་ལྟ་ལུང་རྟོགས་ལགས་ཀྱིས་གསུང་བ་བྱས་པ་ཡིན་ན། གནས་ཆུང་རྡོ་རྗེ་ཟེར་མཁན་མི་འདི་གིས་གྲོས་ཚོགས་ནང་ལོགས་ལ་གོང་ས་མཆོག་གི་བཀའ་ལ་གྱེན་ལོག་བྱེད་མཁན་འདུག་ཟེར་བསྡད་ཀྱི་འདུག་དེ་ཡིན་དུས་སྤྱི་འཐུས་རྒྱུན་ལས་ཁྱེད་རང་རྣམ་པ་གིས་རྡོ་རྗེ་ལ་སྐད་ཆ་ཅིག་དྲིས་བྱས་གྱེན་ལོག་བྱེད་མཁན་དེ་སུ་ཡིན་རེད་ཟེར་བྱས་སྐད་ཆ་དྲི་རོགས་གྱིས། དེ་འབོད་སྐུལ་དུ་ཞུས་འདུག་བ། ད་དེ་ནས་འོས་བསྡུ་སྒྲིག་གཞི་གི་པར་ཅིག་བཏང་བྱས་བྱས། ད་ད་ལན་གྱི་གནས་ཆུང་གི་བཀའ་ལུང་དང་འབྲེལ་བའི་ཟང་ངེ་ཟིང་ངེ་དེ་འོས་བསྡུ་སྒྲིག་གཞི་དང་འགལ་གྱི་འདུག་དང་མི་འདུག་ཟེར་བྱས་བྱས། གཟིགས་རོགས་ཟེར་བྱས་བྱས་འབོད་སྐུལ་ཅིག་ཞུས་གནང་ཤག་ལགས་རེད། ད་དེ་དང་འབྲེལ་ནས་རྣམ་པ་ཚོ་ལ་ཡ། ཁོ་རང་གིས་བཏང་བཞག་པའི་འོས་བསྡུ་སྒྲིག་གཞི་གི་པར་དེ་ཡང་བསྐྱར་དུ་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས། དེའི་ནང་ལོགས་ལ་དམར་རྟགས་བརྒྱབ་བཞག་ཡོད། ད་དམར་རྟགས་དེའི་ནང་ལོགས་ལ། སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུ་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ་གཞི་མེད་སྒྲོ་བཏགས་ཀྱིས་སྐྱོན་བརྗོད་དམའ་འབེབས་བྱས་པ་དང་ཟེར་ཞིག་འདུག་བ། ད་དེ་བྱེད་དུས། མི་སུ་འདྲ་ཞིག་ཡིན་པ་ཡིན་ན། ད་དཔེར་ན་འོས་བསྡུ་གི་དང་འབྲེལ་བའི་གནས་ཚུལ་གྱི་ཐོག་ནས་ཡིན་དུས་སྒང་ལ་ད་ད་ལན་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་བྱེད་ས་གི་ཡུལ་འདི་རི་བོ་དགེ་ལྡན་པའི་སྤྱི་འཐུས་རྣམ་པ་གཉིས་ཆགས་བསྡད་ཡོད་རེད། མིང་སྨོས་མིན་ལ་མ་ལྟོས་པར་ཐད་ཀར་ད་ག་རང་ད་འདི་སུ་གིས་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ལྷ་གིས་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར་བྱས་བྱས། ལྷ་ལ་བཙུགས་ནས་དེ་ལ་བཞག་གི་ཡིན་ད། ཡང་མིན་ན་གནས་ཆུང་རྡོ་རྗེ་ཟེར་མཁན་དེ་གིས་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་རེད། རྣམ་པ་ཚོ་དེ་ལ་དགོངས་པ་ཅིག་བཞེས་དང་། དེ་སྐད་ཆ་དེ་ཡོང་གི་ཡོད་རེད་བ། དེ་ཡིན་དུས། ད་གནས་ཆུང་རྡོ་རྗེ་ཟེར་མཁན་འདི་ཁོ་རང་མར་ཕྱི་ལོགས་ལ་ཐོན་ནས། གསར་འགོད་པ་ལ་སྐད་ཆ་བཤད་པའི་སྐབས་ལ། ད་གིན་གང་གི་ཚིག་དེ་ཐོན་པ་རེད་བ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་དེ་ག་ཟིག་འདུག་གཅིག་གཅིག་འདུག་གཉིས་གཉིས་འདུག་ཟེར་ཡ་ཅིག་དེ་ལྷ་བབས་པའི་སྐབས་ཀྱི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དེ་གནས་ཆུང་རྡོ་རྗེ་གིས་བྱེད་ཀྱི་འདུག་དང་མི་འདུག་བྱས་པ་ཡིན་ན་ཨ་ནི་འོས་བསྡུ་ལས་ཁང་གི་ལྟ་སྟངས་ག་རེ་ཡོད་རེད་ཟེར་ཡ་ད་གནས་ཚུལ་དེ་ཆགས་འགྲོ་གི་ཡོད་རེད། ད་འདི་དང་འབྲེལ་ནས་རྣམ་པ་ཚོ་ལ་ཡ་ཅིག་ཞུས་པ་ཡིན་ན། ད་བར་ལམ་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་གསལ་པོ་ཞུས་ཡོད་རེད། འོས་བསྡུ་སྒྲིག་གཞི་དང་འགལ་བའི་གནད་དོན་ཅིག་དངོས་སུ་ཕྱིར་བསྒྲགས་བྱས་ནས་ཡོངས་བསྒྲགས་བྱས་དེ་དང་འབྲེལ་བའི་ཐོག་ནས་དབུས་འོས་བསྡུ་ལས་ཁང་ལ་ཡི་གེ་ཅིག་ཕུལ་བ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་དེ། དེ་ཚོ་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་འཇམ་ཐིང་དགུ་ཐིང་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་རྒྱ་ཆེ་མང་ཚོགས་ཀྱིས་ངེས་པར་དུ་མཁྱེན་དགོས་ཡ་གནས་སྟངས་ཅིག་ཡིན་ཟེར་བྱས་ཞུ་ཡ་ཡིན། ད་དེ་ནས་དཔལ་རྡོ་ཟེར་ཡ་ཅིག་གིས་ངོ་དེབ་ནང་ལ་རྩོམ་ཡིག་ཅིག་བཀོད་བཞག་ཡོངས་གྲགས་སུ་གནས་ཆུང་གིས་རྒྱལ་དབང་སྐུ་ཕྲེང་13པ་ག་འདྲ་བྱས་ནས་བཀྲོངས་ཡོད་པའི་སྐོར། རྒྱལ་གཅེས་དཔའ་བོ་ལོང་ཤར་རྡོ་རྗེ་ཚེ་རྒྱལ་མཆོག་དྲན་གསོ་ཞེས་པ། སྲས་ལྷ་ཀླུ་ཚེ་དབང་རྡོ་རྗེ་མཆོག་ནས་བརྩམས་པའི་ཕྱག་དེབ་དེའི་ནང་། དེབ་དེའི་མིང་རེད་འདུག་ལོང་ཤར་རྡོ་རྗེ་ཚེ་རྒྱལ་མཆོག་དྲན་གསོ་ཟེར་ཡ་དེ། དེབ་དེའི་ནང་ལོགས་ལ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་སྐུ་བཀྲོངས་མཁན་གནས་ཆུང་གི་སྐུ་རྟེན་ཆོས་རྗེ་དང་། སྐབས་དེ་དུས་ཀྱི་སྐུ་རྟེན་དེ་ཟེར་གྱི་ཡོད་རེད། ཨེམ་ཆི་བྱམས་པ། ཀུན་འཕེལ་ཟེར་བ་གསུམ་ཡིན་པ་གསལ་པོ་བྲིས་འདུག་ད། འོ་དེ་འདྲའི་བྱས་བྱས་ཅིག་བྲིས་གནང་ཤག་ད་དེ་ནས་དོན་གྲུབ་ཟེར་ཡ་ཅིག་གིས་རྩོམ་ཡིག་ཅིག་སྤེལ་བ་དེ་ནང་ལོགས་ལ་ཡ། ཏཱ་ལའི་བླ་མ་གསེར་ཁྲིར་གསོལ་ནས་འོས་བསྡུའི་ཁ་ཕྱོགས་བསྒྱུར་ཐབས་བྱས། ཐ་མལ་མི་རྣམས་མགོ་སྐོར་བཏང་ནས་ཆོས་དང་ཆབ་སྲིད་བསྲེས་ལ་ལྟོས། ད་དུང་གནས་ཆུང་འདྲེ་ངན་ལུང་ལ་ཡིད་ཆེས་བློ་གཏད་ཆེ་དྲགས་ན། ན་རྒའི་ནད་བཞིན་33ལོ་ལ་13རྒྱལ་དབང་བཀྲོངས་ལ་ལྟོས་ཟེར་བྱས་བྱས། ད་འདི་ལོ་རྒྱུས་དང་འབྲེལ་ནས་སྤྱིར་བཏང་ཚིགས་བཅད་ཡིན་དུས་རྣམ་པ་ཚོ་གཅིག་བྱས་ན་གོ་ཁག་པོ་འདྲ་བོ་ཡིན་གྱི་རེད། ཡིན་པ་ཡིན་ན་ཡང་ད་བར་ལམ་འོས་བསྡུ་དང་འབྲེལ་བའི་གི་གནས་ཚུལ་འགྲོ་བཞིན་པའི་སྐབས་ལ། དེ་ནས་ད་འབྲས་སྤུངས་ལ་ཡ། སྐྱབས་མགོན་རིན་པོ་ཆེ་ལ་ཡ། དེ་ནས་འབྲས་སྤུངས་ཁྲི་པ་གི་ཁྲི་གསོལ་བྱེད་ཡ་འདི་སྐོར་བཤད་ཀྱི་འདུག་བ། ད་འདི་ཁོ་ཚོ་བེད་སྤྱོད་བཏང་བྱས་ནས། ད་བེད་སྤྱོད་བཏང་བྱས་ཟེར་གྱི་འདུག་བ། འོས་བསྡུ་གི་ཁ་ཕྱོགས་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། གཅིག་བྱས། ད་དེ་ནས་སྤྱིར་བཏང་འོས་བསྡུ་གི་ཁ་ཕྱོགས་དེ་བྱས། ད་སྤྱི་ཚོགས་ནང་ལོགས་ལ་ཡ་མི་གནས་ཚད་ཞེ་དྲག་མེད་རྒྱུ། མི་ཉམ་ཆུང་། ཐ་མལ་བ། མི་དེ་ཚོ་ལ་ཡང་མགོ་སྐོར་བཏང་བྱས་ནས། ཆོས་དང་ཆབ་སྲིད་དེ་ཚོ་ཕར་སྤྲད་སྤྲད་བཏང་གི་འདུག་བ། ཁྱེད་རང་ཚོ་ལྟ་དང་། འོས་བསྡུ་དང་། དེ་ནས་གསེར་ཁྲི་མངའ་གསོལ་དང་ཚང་མ་སྤྲད་སྤྲད་བཏང་གི་འདུག་བ། དེ་ནང་དོན་ཆགས་ཀྱི་འདུག་བ། སྤྱིར་བཏང་ད་ལྟའི་རྩོམ་ཡིག་འདི་ཏ་ཐ་ད་ན་ཟེར་ཡ་ཅིག་གི་བང་རིམ་ཅིག་རྩོམ་འདུག་བ། ད་དུང་གནས་ཆུང་། ད་དེའི་ཐོག་ལ་ཡ། གནས་ཆུང་དེ་ལ་ཡ། ལུང་ལ་ཡིད་ཆེས་བྱེད། བློ་གཏད་ཆེ་དྲགས་པ་ཡིན་ན། ཁྱེད་རང་ཚོ་བྱེད་ཀྱི་ཡོད་རེད་བ། དེ་ཆེ་དྲགས་པ་ཡིན་ན། ན་རྒའི་ནད་བཞིན་33ལོ་ལ། 1933ལོ་ལ་ཡ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་སྐུ་བཀྲོངས་པ་དེ། དེ་ལ་ལྟ་དང་ཁྱེད་རང་ཚོ་རེད་བ། ད་ད་གིན་སྒང་ལ་ཡ་ཁྱུག་ཙམ་ཅིག་བྱུང་བ་རེད། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་དེ་ནི་དགུང་ལོ་ཆུང་བའི་སྒང་ལ་གནས་ཆུང་གིས་སྨན་ལོག་བརྒྱབ་ནས་བཀྲོངས་དང་མ་བཀྲོངས་ཟེར་སྐད་ཆ་ཅིག་ཡོད་རེད་བ། འོ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་ཡོང་གི་འདུག་ལགས་རེད། ད་དེ་ཡན་ཆད་ཀྱི་རྩོམ་ཡིག་དེ་གི་དེ་སྒྲོག་སྦྱང་ཞུས་ཚར་བ་བྱས། དེའི་ཐོག་ལ་དེ་སྔ་ལས་རིམ་གཅིག་གི་ནང་ལོགས་ལ་ཡ་གནས་ཆུང་གི་ལུང་བསྟན་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་བཞེས་ཕྱོགས་ཀྱི་ལྡོག་ཕྱོགས་གཅིག་ལ་ལམ་སྟོན་འགྲོ་གི་ཡོད་པའི་སྐོར་དེ་རྣམ་པ་ཚོ་ལ་གསལ་པོ་ཞིག་ཞུས་ཡོད་རེད། གཅིག་བྱས་ན་རྣམ་པ་ཚོས་དྲན་གསོ་གནང་གི་ཡོད་ཀྱི་རེད། མཚམས་འདི་ལ་ཡ་དེ་བསྐྱར་དུ་ལུང་འདྲེན་ཅིག་ཞུ་ཡ་ཡིན། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་ངས་ཅིག་ཞུ་གི་ཡིན། གཅིག་བྱས་ན་ཁྱེད་ཀྱི་ཤོག་གུ་དེ་རག་ཡོད་ཀྱི་རེད། ད་ད་ལྟ་གནད་འགག་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་དེ་རིང་ངས་འདི་སྐད་ཆ་བཤད་བཞག་ཡ་འདི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་གཅིག་པོ་ཟེར་མཁན་མ་རེད། དོན་གྱི་གནས་ཚུལ་འདི་ལྷག་པར་དུ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོས་ངེས་པར་དུ་འདི་མཁྱེན་དགོས་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན། ག་དུས་ཡིན་པ་ཡིན་ན་ཡང་གནས་ཆུང་གི་བཀའ་ལུང་། གནས་ཆུང་གི་བཀའ་ལུང་དེ་འདྲས་རྐྱང་རྐྱང་བཤད་བྱས་ནས་ཀྱི་ང་ལ་ཡ་རག་གི་མཛུབ་དཀྲིས་སྤྲད་སོང་། གསེར་གྱི་མཛུབ་དཀྲིས་སྤྲད་སོང་ཟེར་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ཨ་ལས་ད་ལྟ་བསོད་ནམས་ལགས་ཀྱིས་འདི་གི་ཤོག་གུ་དེ་འདུག་བ། དེ་བྱེད་དུས། ད་ད་ལྟ་རྣམ་པ་ཚོས་གསལ་པོ་བྱས་ནས་གསན་ཐུབ་གཟིགས་ཐུབ་ཡ་ཅིག་ག་རེ་ཡོད་ཟེར་ན། ངས་དང་པོ་མ་ཅིག་འདི་ཀློག་སྦྱང་ཞུ་གི་ཡིན། ད་འདི་གི་ཡིག་ཕྲེང་གཉིས་པ་དེ་ལ་རྣམ་པ་ཚོ་གཟིགས་གནང་པ་ཡིན་ན། ལས་གཞི་གང་གི་ཐོག་ལ་ཡང་ཟེར་བ། འདི་སྤེན་པ་ཚེ་རིང་ལགས་གནས་ཆུང་གསུང་གི་ཡོད་ཟེར་གི་ཡོད་རེད་ད། རང་མགོ་ནས་ཀ་དེ་ལོ་ད་ཐོག་མ་གི་ལོ་ནས་ཀ་དེ་ ལོ་ལོ་ལོ། ཨ་ལས་ལགས་སོ་ལགས་སོ། ད་དང་པོ་དེ་དེ་རེད། 2025ལོ་ཟླ་བ་3པའི་ཚེས་9ཉིན་གྱི་ཚེས་10གི་ཟབ་ཟུར་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ལ་གནས་ཆུང་ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེ་བཀའ་ལུང་ཟེར་གྱི་འདུག་ཨ། ད་དེ་ཚོ་བྲིས་ཏེ། ཁོ་དཔལ་ལྡན་སྲིད་སྐྱོང་མཆོག་ད་ཁོ་རང་ཚོ་ག་རེ་བྲིས་ན་མ་བྲིས་ན་དེ་ང་ཚོ་འདེམས་ཐོན་སྲིད་སྐྱོང་ཆགས་བསྡད་ཡོད་པ་དེ་བཤད་མི་དགོས་པ་ཡིན་ཙང་། དེ་གཤམ་ལ་ཡ་ཧྲི་ཟེར་ལབ་འདུག་ཨ། ཁ་བའི་ལྗོངས་ཀྱི་ཆབ་སྲིད་བྱེད་པོ་ཡིན་ནས་ཟེར་འདུག་ཨ། ཁ་བའི་ལྗོངས་ཀྱི་ཆབ་སྲིད་ཀྱི་བྱེད་པོ་ཡིན་ཟེར་ནས་སུ་གང་གིས་ལབ་ཀྱི་ཡོད་མ་རེད། ད་དེ་ཚོ་གཡུག་ཞོག་རེད་བ། ངས་དེ་གས་ཞུ་གི་མེད། བྱེད་པོ་ཉིད་ནས་ཀྱང་ཟེར། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གིས་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ་ཟེར་གྱི་འདུག་བ། ད་ངས་གསལ་པོ་ཞུ་གི་ཡིན་ད། ཡིན་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་གི་བདུད་རྩི་སྙིང་དུ་བཅངས་ན། ག་རེ་ཅིག་བཅངས་དགོས་རེད་ཟེར་ན། བོད་ཆོལ་ཁ་གསུམ་ཆིག་སྒྲིལ་གྱི་བསམ་བློ་དེ་ཡོད་དགོས་རེད། དེའི་གི་ཐོག་ལ་ཡང་ནུས་ཤུགས་བཏོན་དགོས་ཡོད་རེད། གཅིག་ཆགས་སོང་། རྒྱལ་བ་རིན་པོ་ཆེ་གསུང་གི་བདུད་རྩི་གི་ཉིང་བཅུད་དེ་དེ་རེད། རེད་བ། ད་དེ་དཔེར་ན། སྔོན་མ་སོ་སོ་བློ་བཟང་སེང་གེ་ལ་ཡ། མཉེས་པོ་ཞེ་པོ་ཅིག་གནང་བྱས་ནས། ད་ཁྱེད་རང་བཟོད་བསྲན། ཕལ་ཆེར་བཟོད་བསྲན་ཡིན་ན། ངའི་བསམ་པ་ལ་ཐེག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། ཐེག་པ་ཆེན་པོ་ཟེར་དུས། སྤྱིར་བཏང་ཐེག་པ་ཆེན་པོ་ཟེར་དུས་ཐག་འདྲེན་པའི་ཐད་ཀ་ཐེག་པ་ཆེན་པོ་ཟེར་མཁན་འདི་བཟོད་པ་ཆེན་པོ་ལ་གོ་གི་ཡོད་ཙང་། ཁྱེད་རང་བཟོད་བསྲན་ཆེན་པོ་ཡོད་རེད་ཟེར་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཕེབས་ཡག་དེ་དེ་རེད་ད། རེད་བ། སྤྱི་ཚོགས་ནང་ལོགས་ལས་ཀ་ག་རེ་བྱེད་པ་ནས་བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། བཟོད་བསྲན་ཆེན་པོ་བྱེད་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད། སྤྱི་པའི་གི་འགན་འཁྱེར་བའི་སྐབས་ལ་ལྷག་བསམ་རྣམ་དག་བྱེད་དགོས་རེད། དྲང་པོ་དྲང་བཞག་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདི་ཡིན་པ། ད་ཁྱེད་རང་ཚོ་གཟིགས་ཨ། དེ་གནས་ཆུང་གིས། ལས་གཞི་གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར་ཟེར་བ། གསལ་པོ་ཞེ་པོ་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། གནས་ཆུང་ཁོ་རང་གི་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་ཟེར་གྱི་ཡོད་ན་འདྲ། ང་འདི་ལ་བཤད་བསྡད་མཁན་ཉག་རོང་བཙན་པོ་གི་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་ཟེར་གྱི་ཡོད་ན་འདྲ། བོད་ཁ་བ་གངས་ཅན་གྱི་སློབ་དཔོན་ཆེན་པོ་ཐུབ་དབང་དོན་ལྡན་ཟེར་གྱི་ཡོད་ན་འདྲ། གཙུག་གི་ནོར་བུ་ཐུབ་དབང་དོན་ལྡན་ཁོང་གིས་བཀའ་གནང་ཡག་འདི། བཟོད་བསྲན་བྱེད་དགོས་ཀྱི་རེད། དེ་ཤེས་ཀྱི་ཡོད་རེད། བཟོད་སྒོམ་བྱེད་དགོས་དེ་ཤེས་ཀྱི་ཡོད་རེད། ད་གནས་ཆུང་གི་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད་ཟེར་ན། ལས་དོན་གང་གི་ཐོག་ལ་ཡང་བཟོད་བསྲན་མ་བྱེད་ཟེར་དོ། དེ་བྲིས་འདུག་དེ། གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར། ད་བཟོད་བསྲན་མ་བྱེད་ན་ལམ་སྟོན་ག་རེ་བྱེད་དགོས་རེད། བཟོད་བསྲན་མ་བྱེད། བཟོད་སྒོམ་མ་བྱེད། ད་ཡི་གེ་ལ་ཡོད་ན་ཁྲིམས་གཏུག་རྒྱབ་ཤོག་མི་གེ་ལ་ཡོད་ན་ཁྲིམས་གཏུག་རྒྱབ་ཤོག་ཕ་གི་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་དུམ་བུ་བྱས་ནས་གཡུག་ཤོག་མི་གེ་དེ་དུམ་བུ་བྱས་ནས་གཡུག་ཤོག་ཟེར་ནས་བཟོད་བསྲན་གང་ཡང་མ་བྱས་པ་བྱས་ནས་སོ་སོ་གི་ལས་དོན་དང་བསམ་བློ་མཐུན་གྱི་མེད་པ་དང་ལྟ་བ་མཐུན་གྱི་མེད་པ་ཡིན་ན་གཡུག་རྐྱང་བྱེད་ཤོག་ཟེར་བྱས་ནས་སྐད་ཆ་དེ་གླེང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད། བཟོད་བསྲན་བྱེད་ཤོག་བཟོད་བསྲན་བྱས་བྱས་ཚང་མ་རུག་རུག་བྱེད་ཤོག་བཟོད་བསྲན་སུ་འདྲ་ཅིག་བྱས་སོང་ན། བཟོད་སྒོམ་སུ་འདྲ་ཅིག་བྱས་སོང་ན། བསམ་ཤེས་སུ་འདྲ་ཅིག་བྱས་སོང་ན་དེ་ཚོ་མཐུན་སྒྲིལ་ཡོང་ཡ་རྒྱུ་རྐྱེན་རེད་བ། བཟོད་བསྲན་གང་ཡང་མ་བྱས་པའི་བྱས་ནས་གདོང་ལེན་བྱེད་བསྡད་པ་ཡིན་པ་ཡིན་ན། རྡུང་ཁ་བརྒྱབ་བསྡད་པ་ཡིན་པ་ཡིན་ན། ད་སྤེན་པ་ཚེ་རིང་གིས་དཔེར་ན་ཆ་བཞག་ན་རེད་བ། ད་དེ་ལྟ་ཨ། དཔེར་ན་2022གི་ཟླ་བ་དང་པོའི་ཚེས་19གི་ཉིན་མོ་དེ་ལ། ཡིག་ཆ་ཅིག་ཡི་གེ་ཚོ་དམར་པོ་བྲིས་བྱས་ནས་དཔེ་ཞེ་པོ་ཅིག་ཡིག་ཆ་ཅིག་སྤེལ་ཡོད་རེད་བ། རེད་བ། ད་དེའི་གི་ནང་དོན་དེ་གནས་ཆུང་གི་བཀའ་ལུང་ཕེབས་ཡ་དེ་དེ་རྗེས་ལ་རེད་འདུག་བ། ད་དེ་ཡ་མཚན་ཞེ་པོ་ཡོད་རེད། གནས་ཆུང་བཀའ་ལུང་ཕེབས་ཡ་དེ་2025གི་ཟླ་བ་3པའི་ཚེས་9རེད་འདུག་བ། ད་དང་པོ་དེ་སྤེན་པ་ཚེ་རིང་གི་བྱེད་སྟངས་ལ་ལྟ་གི་ལྟ་གི་བྱས་ནས་གནས་ཆུང་གི་ལབ་གི་ཡོད་པ་འདྲ་པོ་ཅིག་ཡིན་ན་དེ་ངས་གནས་ཆུང་གི་དངོས་སུ་གསུངས་པ་རེད་ཟེར་བྱས་ནས་ང་ཡིད་ཆེས་མེད་ད། རེད་བ། དེ་རིང་སང་ཉིན་དག་སྣང་སོགས་པ་དེ་ཚོ་གི་གཅིག་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད། དཔང་རྟགས་ཁུངས་སྐྱེལ་གང་ཡང་ཡོད་མ་རེད་ད། གཉིས་བྱས་ན་གནས་ཆུང་གི་བཀའ་ལུང་རེད། དཔང་རྟགས་ཁུངས་སྐྱེལ་གང་ཡང་ཡོད་མ་རེད། ཡི་གེ་སྒང་ལ་སུ་ཡིན་ན་བྲིས་ཐུབ་ཀྱི་རེད་བ། མར་བཀྲམ་ཡས་སུ་ཡིན་ན་བཀྲམ་ཐུབ་ཀྱི་རེད་བ། ཐིག་ཚད་གཅིག་སུ་ཡིན་ན་རྒྱག་ཐུབ་ཀྱི་རེད་བ། ལས་ཤོག་གཅིག་སུ་ཡིན་ན་རག་འགྲོ་གི་རེད་བ། དེ་ཙམ་གྱིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེས་གསུངས་བཞག་པ་ཅིག་དང་གནས་ཆུང་གི་བཀའ་གནང་བཞག་པ་ཡིན་པ་ཅིག་ལ་ང་ལ་ཡིད་ཆེས་མེད། ཡིན་ན་ཡང་གནས་ཆུང་གི་བཀའ་ལུང་དེ་འདྲ་ཅིག་ཕེབས་ཀྱི་ཡོད་པ་ཡིན་ན། ད། སྐྱབས་མགོན་རིན་པོ་ཆེ་གིས་བཟོད་བསྲན་བྱས་པ་དེ་ཡག་པོ་རེད་ཟེར་བྱས་ཏེ་ལམ་སྟོན་ཕེབས་ཡོང་དུས་སྒང་ལ། གནས་ཆུང་གིས་བཟོད་བསྲན་མ་བྱེད་ཟེར་ལབ་ཡོང་བ་རེད། ད་འགལ་བ་ཡོད་ཁོ་རང་ཆགས་རེད། དཀོན་མཆོག་བཟོད་བསྲན་མ་བྱེད་ན་དང་དཀོན་མཆོག་དྲིན་དུ། འོ་དེ་རེད་བ། གཟིགས་འདུག་བཟོད་བསྲན་མི་བྱེད་པ་རྩ་དང་དངོས་སུ། དེ་རེད། ཟེར་ལབ་གི་འདུག་དཀོན་མཆོག་དྲིན་ཅང་། གང་ཡ་གང་གི་ལས་དོན་གང་གི་ཐོག་ལ་བཟོད་བསྲན་མ་བྱེད་ལབ་འདུག་བ། ང་ཚོ་བཟོད་བསྲན་བྱས་བྱས་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་གི་རྩ་དོན་སྒང་ལ་ཡིན་པ་ནས་བཟོད་བསྲན་བྱེད་དགོས་རེད། བཟོད་བསྲན་ཉན་རེད་བ། ཅི་དང་གང་ཅི་མ་ལབ་གི་ཁོ་བཟོད་བསྲན་མ་བྱེད་ལབ་གི་འདུག་ཧ་ལས་ཤི་མ་རེད། དེ་རེད་ད། རེད་བ། དེ་འདྲའི་གནས་སྟངས་ཐོག་ལ་ཡ་ད་རྒྱ་ཆེ་མང་ཚོགས་གཙོ་བོ་རེད། ལྷག་པར་དུ་ཁྱེད་རང་ཚོ་དར་ནག་ཚོགས་པ་དེ་ཚོ་གི་མི་དེ་ཚོ་ངས་ཁྱེད་རང་ཚོ་རྣམ་དཔྱོད་མེད་མཁན་ཅིག་ཡིན་པ་ཅིག་ལ་ངས་ཤོད་མི་ཐུབ། རྣམ་དཔྱོད་མེད་མཁན་རེད་ལབ་མི་ཐུབ། སོ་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 ལ་དཔག་པའི་སློབ་སྦྱོང་རེ་རེ་ཡོད་རེད། སོ་སོ་སོ་སོར་དཔག་པའི་བོད་ཀྱི་རྩ་དོན་ལ་འགན་ཁུར་རེ་རེ་དང་བསམ་བློ་རེ་རེ་ཡོད་རེད་བསམ་ང་ཡིད་ཆེས་བྱེད་ཀྱི་ཡོད། ངས་ཁྱེད་ཚོ་ལ་ཡིད་ཆེས་བྱེད་ཤོར་བ། ཡིན་ན་ཡང་འདི་ཚོ་གི་རིགས་དེ་གི་ད་ག་རེ་བྱེད་ཀྱི་ཡིན་པ། དཔེར་ན་ཆ་བཞག་པ་ཡིན་ན་དར་ནག་ཚོགས་པ་ནི་མང་པོ་ཞིག་གིས་སྤེན་པ་ཚེ་རིང་ལ་མཛུབ་དཀྲིས་སྤྲད་རེད་ཟེར་གྱི་ལབ་གི་འདུག་བ། ད་དེ་འདྲའི་གི་འགྲན་བསྡུར་འདྲ་བྱེད་བསྡད་ཡ་ཡོད་རེད་པས། ད་དེ་འདྲ་བྱས་པ་ཡིན་ན་སྤེན་པ་ཚེ་རིང་མཛུབ་དཀྲིས་སྤྲད་མཁན་དེ་སུ་རེད། རེད་བ། སྤེན་པ་ཚེ་རིང་མཛུབ་དཀྲིས་སྤྲད་མཁན་དེ། དེ་གི་མཛུབ་དཀྲིས་སྤྲད་པ་རེད་བ། སྲིད་ཟུར་བློ་བཟང་སེང་གེ་ལ་གསེར་གྱི་འཁོར་ལོ་གནང་མཁན་དེ་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱིས་གནང་དགོས་པ་རེད་བ། ད་མཛུབ་དཀྲིས་སྤྲད་མཁན་དེ་འཇིག་རྟེན་དྲེགས་པ་ཅིག་གིས་སྤྲད་ཀྱི་ཡོད་རེད་བ། ད་དེ་གཉིས་གནས་སྟངས་ག་པར་སླེབས་རེད། མཛུབ་དཀྲིས་སྤྲད་པ་དེ་ག་རེ་མཚོན་གྱི་ཡོད་རེད། དེང་སང་དབྱིན་ཇིའི་སྐད་ཆ་མ་གསུངས་ན་ལོབ་མཚོན་གྱི་ཡོད་ཀྱི་རེད་བ། རེད་བ། གསེར་གྱི་འཁོར་ལོ་སྤྲད་པ་དེ་གིས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་བྱས་ནས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཀྱི་འཁོར་ལོ་བསྐོར་རོགས་ཟེར་ཡ་གི་གནད་དོན་དེ་ལྟ་བུ་མཚོན་གྱི་ཡོད་རེད་ད། ད་དེ་རིང་གི་ལས་རིམ་ཐོག་ནས་ངེས་པར་དུ་ང་ཚོ་གསལ་པོ་བྱས་ནས་མཐོང་ཐུབ་ཡ་དེ། འཇིག་རྟེན་དྲེགས་པ། གནས་ཆུང་ལ་སོགས་པ་དེ་གྱད་དེ་གསོལ་མཆོད་བྱེད་ཡ་དེ། དམངས་གཙོའི་སྤྱི་ཚོགས་ཅིག་གི་འོས་བསྡུ་ནང་ལོགས་ལ་མར་སྤྲེལ་སྤྲེལ་བཏང་ནས་ཡོང་བའི་གི་གནས་སྟངས་དེ་ལ་བརྟེན་ནས་དེ་རིང་གི་ལས་རིམ་དེ་སྤེལ་དགོས་ཡ་ཆགས་པ་རེད། ཆགས་ཡ་དེ་དེ་སྔ་རྣམ་པ་ཚོ་ལ་ཡ་གསལ་བསྒྲགས་མང་པོ་ཞུས་པ་རེད། འོས་བསྡུ་གི་སྐབས་ལ་ཡ་གནམ་འོག་གི་གསར་འགྱུར་ཚན་པ་འདི་ལྟ་བུ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་དཀྱིལ་ལ་བསྡད་ནས་འོས་བསྡུ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེ་ས་གང་ཡིན་པ་དེ་ལ་ཡ་གང་ཐུབ་ཐུབ་ཀྱིས་དྲང་པོ་དྲང་བཞག་གི་ལས་རིམ་མང་པོ་ཅིག་བརྩམས་ཐུབ་ཡ་ཞིག་གི་འབད་བརྩོན་ཞུ་གི་ཡིན་ཞུས་པ་རེད། ད་ལྟའི་ཆ་ལ་ཡ་ལས་རིམ་དེ་ཚོ་འགྲོ་གི་ཡོད་རེད། དེ་ཡི་ཁྱབ་ཁོངས་ལ་རང་བཞིན་གྱིས་སླེབས་པ་རེད། སླེབས་ཡ་དེ་ཡང་སྤྱིར་བཏང་བྱས་པ་ཡིན་ན་དངོས་གནས་དྲང་གནས་ཅིག་ལྷ་གསོལ་འདྲེ་གསོལ་གནང་མཁན་དེ་གྱད་དེ་ཁོ་རང་ཚོས་དེ་གནང་ནས་བཞུགས་བསྡད་པ་ཡིན་ན་ང་ཚོས་དེ་ལ་དགྲ་ཟ་དགོས་ཡ་གང་ཡོད་མ་རེད། གོང་ལ་ཞུས་པ་ནང་བཞིན་རེད། དེ་ལ་ཡང་ཞེ་པོ་ཅིག་གི་རྒྱབ་སྐྱོར་ཞུ་དགོས་ཡ་གནས་སྟངས་དེ་འདྲ་གང་ཡོད་མ་རེད་བ། ཡིན་པ་ཡིན་ནའི་དེ་གི་གནས་སྟངས་དེ་འོས་བསྡུ་དང་འབྲེལ་བ་ཆགས་ཀྱི་མེད་པ་ཡིན་ན་ཡང་དེ་ནང་ལོགས་ལ་ཚུར་འཁྱེར་ཡོང་བྱས་ནས་གནས་ཚུལ་ཚབས་ཆེན་པོ་ཅིག་བཟོས་པ་ཡིན་ཙང་དེ་གི་གནས་ཚུལ་དེ་གྱད་དེ་མི་མང་ལ་ཡང་ངོ་སྤྲོད་ཞུ་དགོས་ཡ་ཆགས་པ་རེད། དེ་གི་ཐོག་ནས་ད་མི་མང་གིས་གཟིགས་ཐུབ་ཡ་དེ་གོང་ལ་ཞུས་པ་ནང་བཞིན་རེད། གནས་ཆུང་གི་བཀའ་ལུང་ལ་བརྟེན་ནས་གནས་ཆུང་ངོ་སྤྲོད་བྱས་པ་ཟེར་ཡ་ཡོད་རེད་བ། དེ་འདྲའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་རེད། ད་མི་མང་ནང་ལོགས་ལ་གནས་ཆུང་དང་འབྲེལ་བའི་གནས་ཚུལ་འདི་ག་ལ་གང་འཚམ་ཅིག་འདིའི་ཐོག་ནས་གསལ་པོ་ཆགས་འགྲོ་གི་རེད། མ་འོངས་པའི་མི་རབས་ཕྱི་མ་དེ་གྱད་དེ་གི་ལས་རིམ་འདི་ལྟ་བུ་ཡིན་པ་ཡིན་ན་ཡང་ཞེ་དྲག་གི་སྐབས་དེ་དང་དེའི་གི་དུས་ཀྱི་མི་གི་བསམ་བློ་བཏང་སྟངས་དེ་མཁྱེན་རྟོགས་ཆེད་དུ་དགོངས་པ་བཞེས་དགོས་ཡ་ཅིག་གི་གཞི་རྩ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་དེ་འདྲའི་ཅིག་རེད། ད་དེ་ནས་འདི་ཙམ་མ་ཡིན་པ་བྱས་ནས་ད་དུང་ཡོང་རྒྱུ་གི་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་287པའི་ནང་ལོགས་ལ་ཡིན་ན་ཡང་གནས་ཆུང་དང་འབྲེལ་བའི་ཐོག་ནས་ཡང་བསྐྱར་དུ་དངོས་སུ་དེ་ནས་གསུང་བཤད་ཀྱི་སྐུ་མགྲོན་གདན་འདྲེན་ཞུས་བྱས་ནས་ལས་རིམ་གཅིག་ཏན་ཏན་འགྲོ་དགོས་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་དེ་དུས་ཡང་བསྐྱར་དུ་མཇལ་ཡོང་ཟེར་བྱས་བྱས་དེ་ཞུ་ཡ་ཡིན། ལགས་སེ། ད་དེ་རིང་གི་ལས་རིམ་དེ་འདི་འདྲ་ཞིག་ལ་མཇུག་སྒྲིལ་ཡ་བྱས། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་འདི་བོད་ཀྱི་དམངས་གཙོ་དྲ་ཚིགས་ཟེར་ནས་བོད་སྐད་ཐོག་ལ། དབྱིན་ཇིའི་ཐོག་ལ་ཡ་www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།